རིང་ཞི་བདེ་སེམས་ཀྱི་སྟོན་པ་རྒྱལ་བ་རིན་པོ་ཆེ་གུས་ཕྱག་སྔོན་དུ་བཏང་ནས། སྐྱབས་གནས་ལྷ་ཆེན་རྣམ་པ། སྐྱབས་གནས་དགེ་འདུན་རྣམ་པ། ཕ་ཡུལ་བོད་བྱེས་ཀྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ངའི་མིང་ལ་བྱམས་པ་རི་སི་གུ་ར་ལབ་ཀྱི་ཡོད། ང་དེ་ཡང་ད་མི་ནི་སོ་ཊ་ས་གནས་ལ་འདུག་བྱས་ནས་བརྙན་ཐུང་ཅིག་བཟོ་གི་ཡོད་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་མི་མང་རྣམ་པ་ཚོ་གལ་སྲིད་ངེད་ཀྱི་བརྙན་ཐུང་གཟིགས་མཁན་གསར་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་གི་བརྙན་ཐུང་བཟོ་བའི་རྒྱུ་བ་རྒྱུ་མཚན་གཙོ་བོ་འདི། རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་འདྲ་བོ་ཕེབས་ཙང་། ཨ་ནི་ཅིག་སོ་སོ་ཅིག་བོད་པ་ཡིན་པ་ཙམ་གྱིས་ལས་འགན་དང་འགན་ལེན་དང་གོ་སྐབས་བཟང་པོ་ཅིག་མཐོང་བྱས། ཨ་ནི་ཡུ་ཊུབ་དྲ་རྒྱ་གི་ཐོག་ནས་ཡང་ཅིག་ང་རང་འདྲ་ད་ཅིག་ལོ་མཉམ་དང་། ཨ་ནི་ཅིག་ལོ་གཞོན་པ་དེ་ཚོ་ལ་ད་ཅིག་བོད་པའི་གི་རིག་གཞུང་འདི་ག་ག་ཚོད་གལ་ཆེན་པོ་ཡིན་མེད། རྒྱལ་བ་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་གི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་ཡག་གི་ཐོག་ལ་ཡུ་ཊུབ་འདི་བཟོ་གི་ཡོད་ཟེར་ནས་ཞུ་ཡས་ཡིན། ད་དེ་རིང་གི་བརྙན་ཐུང་ང་སུ་རེད་ལབ་ཡག་གི་ལེའུ་དགུ་པ་འདི་ཆགས་བསྡད་ཤག་རེད་བ། ལེའུ་དགུ་པ་འདི་ནང་ལོགས་ལ་ད་དེ་རིང་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་གི་ཉེ་ཆར་རང་ད་ལྟ་སྤྱི་ཟླ་3་པའི་ཏ་རིག་11་2025་ལ་ཨ་ནི་ཕལ་ཆེར་ཞེ་ས་ནས་ཞུ་བ་ཡིན་ན་ཕྱག་དེབ་ལབ་ཀྱི་འདུག་ཨ་ནི་འདི་ངེད་ཀྱིས་ནོར་བ་ཡིན་ན་དགོངས་དག་ཞུ་ཡས་ཡིན། ད་འདི་ནས་ཞེ་ས་མ་ཞུ་བ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་ལབ་དགོས་རེད་བ། ཁོང་གི་ད་སྒྲུང་དེབ་དེ་Voice for the Voiceless ལབ་ཀྱི་འདུག་བ། ཨ་ནི་སྒྲུང་དེབ་དེ་ད་གཙོ་བོ་དེ་གསུང་སྐད་མེད་པའི་དྲ་རྒྱ་ཟེར་བ། གསུང་སྐད་དགོངས་དག་ཨ་ནི་ད་སྐད་ཆ་བཤད་ཡས་ཡོད་ན་ཡང་སྐད་ཆ་བཤད་ཡས་མེད་རྒྱུ་ཅིག་གནས་སྟངས་ཆགས་བསྡད་ཡོད་རེད་བ། བོད་ནང་ལོགས་ལ། དེ་སོང་ཙང་ཨ་ནི་དེ་འདྲ་ཅིག་ད་སྒྲུང་དེབ་ཅིག་རྒྱལ་བ་རིན་པོ་ཆེ་གིས་བཏོན་བཞག་རེད་བ། ད་དེ་སྒྲུང་དེབ་དེ་ང་རང་སྐྱེ་དམན་གྱིས་ང་རང་ལ་ད་ཟླ་བ་5་སྔོན་ལ་འདུག་བྱས་ནས་མོ་རང་གིས་སར་པ་རའི་སི་བྱས་ཅིག་རྔན་པ་ཅིག་ང་རང་ལ་འདུག་བྱས་ནས་སྤྲད་གནང་སོང་བ། ད་སྒྲུང་དེབ་ཡར་མར་ཀློག་དུས་སྒང་པོ་ད་ད་ཤོག་ལྷེ་85་ལ་སླེབས་ཤག་རེད་བ། ད་ཕལ་ཆེར་སྒྲུང་དེབ་ཕྱེད་ཀ་འདྲ་བོ་ཅིག་ད་འདི་ལ་སླེབས་ཤག་ཟེར་ནས་ཞུ་ཡས་ཡིན་རེད་བ། ཨ་ནི་འདི་ནང་ལོགས་ལ་ད་སྒྲུང་དེབ་འདི་ང་རང་ད་ཤོག་ལྷེ་85་ཀློག་དུས་སྒང་པོ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་ཀྱི་ཧང་སང་ཡས་ཀྱི་འདི་པོ་ལ་བོད་ནང་ལོགས་ལ་གནས་སྟངས་ག་རེ་སྔོན་མ་བྱུང་ཡོད་མེད། ག་འདྲས་བྱུང་ཡོད་མེད། གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་རེད་བ། ད་ལྷན་རྒྱས་རྣམ་པ་ཚོ་གལ་སྲིད་སྒྲུང་དེབ་འདི་རྒྱལ་བ་རིན་པོ་ཆེའི་སྒྲུང་དེབ་འདི་ཀློག་མེད་པ་ཡིན་ན། ཡིན་གཅིག་མིན་གཅིག་ཀློག་རོགས་གནང་ཟེར་ནས་ང་རང་གི་ཐོག་ནས་འབོད་སྐུལ་ཞུ་གི་ཡོད་རེད་བ། འདི་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་ཕ་མ་ཅིག་ཡིན་པ་ཡིན་ན་ཡང་རེད། ཕ་མས་ཀྱི་སྤུ་གུ་ལ་ད་ཅིག་སྒྲུང་དེབ་དེ་འདྲས་ཅིག་རྔན་པ་སྤྲད་ཐུབ་ན་དངོས་གནས་ཀྱི་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན་རེད་བ། ད་ང་དེ་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་ཀློག་གི་ཀློག་གི་ལབ་སང་བསམ་བློ་ནང་ལ་ཀླད་པ་ནང་ལ་བསམ་བློ་ཅིག་འཁོར་སོང་བ། བསམ་བློ་དེ་ག་རེ་འཁོར་ཞུ་བ་ཡིན་ན། དངོས་གནས་གསུམ་ད་རྒྱལ་བ་རིན་པོ་ཆེ་རེད་བ། དགུང་ལོ་90་ལ་ཕེབས་ཡོད་རེད་བ། དགུང་ལོ་དེ་འདྲའི་བགྲེས་པོ་ཕེབས་ཡོད་རེད་བ། ཧ་ད་ཡིན་ན་ཡང་དངོས་གནས་གསུམ་ཧ་ད་ཡིན་ན་ཡང་ད་སྒྲུང་དེབ་བྲིས་ཀྱི་དེ་འདྲའི་དངོས་གནས་གསུམ་ད་ཞེ་ས་མ་ཤོར་ན་དཀའ་ལས་རྒྱག་པ་རེད་བ། ཨ་ནི་ཞེ་ས་མ་ཤོར་ཡས་ཀྱི་ཐོག་ནས་ད་ང་ལ་དགོངས་པ་འདུག་ཟེར་ནས་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན་རེད་བ། ཡང་ལྷན་རྒྱས་རྣམ་པ་ཚོ་ཁ་ཤས་ཀྱིས་ཡང་ཞེ་ས་དེ་དཔེ་གལ་ཆེན་པོ་བརྩི་གི་འདུག་བ། ཨ་ནི་ཡང་ཅིག་ཞེ་ས་མེད་པའི་གི་ཐོག་ནས་རྒྱག་པ་ཡིན་ན་ཡང་ལོ་གཞོན་པ་དེ་ཚོ་ཡི་མགོ་ཚོས་ཡས་ཀྱི་ཡང་ཅིག་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་རེད་བ། ཨ་ནི་ད་ཨ་ད་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90་ལ་ཕེབས་ཡོད་རེད། དངོས་གནས་གསུམ་ཅིག་ཧ་ད་ཡིན་ན་ཡང་སྒྲུང་དེབ་དེ་འདྲའི་དཀའ་ལས་བརྒྱབ་ནས་བྲིས་བཞག་རེད་བ། ཨ་ནི་དྲི་བ་དང་པོ་དེ་ག་རེ་བྱས་ནས་རེད་བ། ཝའི་རེད་བ། ག་རེ་བྱས་ནས་དགུང་ལོ་90་བགྲེས་པོ་ཕེབས་ཡོད་རེད། འདུག་ལྷོད་ཡངས་ཞུས་བྱས་རྒས་ཡོལ་ཞུས་ན་ཡང་དེ་འགྲིག་གི་ཡོད་རེད་བ། ཁོང་གིས་ཧ་ད་བར་དུ་སྐུ་ལས་དེ་འདྲའི་མང་པོ་ལོ་ག་ཚོད་རེད། ད་དངོས་གནས་གསུམ་ལོ་བེད་མི་ཚེ་གང་ཟག་འགྲོ་ཅིག་ལབ་ན་འགྲིག་གི་ཡོད་རེད་བ། ལོ་ད་70་ལྷག་ཞིག་ད་བོད་དོན་དག་ལ་དཀའ་ལས་རྒྱག་ཡོད་རེད། སྒྲུང་དེབ་དེ་འདྲའི་མང་པོ་ཁོང་གིས་བྲིས་ཡོད་རེད་བ། བརྒྱ་ཕྲག་མང་པོ་བྲིས་ཡོད་རེད། ད་དངོས་གནས་གསུམ་རེད་བ། འདི་དང་ཆབས་ཅིག་འཛམ་གླིང་ནང་ལ་ག་བ་ག་ས་ལ་ཕེབས་ཡོད་རེད། ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་གསུམ་ད་ཅིག་སྤྱིར་བཏང་གི་ད་བོད་རིགས་སྤུན་ཟླ་མང་པོ་ཅིག་མཉམ་དུ་བཀའ་མོལ་གནང་དུས་སྒང་པོ་མང་ཆེ་དུས་བཀའ་མོལ་འདི་རང་རེད་འདུག་བ། ཨོ་ད་ང་དཀོན་མཆོག་གསུམ་ད་ཅིག་ཁང་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རེས་ཨ་རི་ལུང་པ་ལབ་ཀྱི་ཡོད་རེད་བ། བོད་རིགས་སྤུན་ཟླ་ཐུག་དུས་སྒང་པོ་ག་རེ་བཀའ་མོལ་གོ་གི་འདུག་ཞུ་བ་ཡིན་ན། ཨོ་ད་དཀོན་མཆོག་གསུམ་ང་ཁང་པ་འདི་མགྱོགས་པོ་མགྱོགས་པོ་པེ་ཤ་སྤྲད་ཐུབ་པ་ཡིན་ན་ཁང་པ་འདི་ད་ན་ཨ་ནི་ང་ལྷོད་ལྷོད་བྱས་ནས་བསྡད་ཡས་ཡོད་རེད་རེད་བ། ཨ་ནི་ཅིག་མོ་ཊ་འདི་པེ་ཤ་མགྱོགས་པོ་མགྱོགས་པོ་སྤྲད་ཐུབ་པ་ཡིན་ན་ང་ལྷོད་ལྷོད་བྱས་ནས་བསྡད་ཡས་ཡོད་རེད་རེད་བ། ཨ་ནི་ཅིག་ད་ང་དཀོན་མཆོག་གསུམ་ལོ་འདི་ལས་ཀ་ལ་ད་ལོ་60བར་དུ་65 67བར་དུ་ལས་ཀ་བྱེད་ཐུབ་པ་ཡིན་ན་ད་ང་རྒས་ཡོལ་ཞུས་ནས་ལྷོད་ལྷོད་བྱས་བསྡད་ཡོད་ལབ་ནས་དེ་འདྲའི་མང་ཆེ་རེད། ང་ཚོ་གི་བཀའ་མོལ་གནང་བ་ཅིག་གོ་གི་འདུག་རེད་བ། སྤྱིར་བཏང་གི་དཔེ་ཡག་པོ་རེད། ད་སོ་སོ་གི་ཕོགས་ཀྱི་ཐོག་ནས་བསམ་བློ་བཏང་གི་ཡོད་རེད་བ། རེད་བ། ཨ་ནི་འདི་དང་ཆབས་ཅིག་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་ཡོད་རེད། ད་དུང་ཡིན་ན་ཡང་དངོས་གནས་སུམ་ཆ་གཅིག་སྐུ་ལས་སྐྱོན་གྱི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ཞེ་ས་མ་ཞུ་བ་ན་ད་ག་རེ་བྱས་ནས་རྒྱག་གི་ཡོད་རེད། རེད་བ། བསམ་བློ་ཡག་པོ་ཞིག་བཏང་དུས་དངོས་གནས་སུམ་རྒྱལ་བ་རིན་པོ་ཆེ་ད་ང་ཚོ་བོད་ནང་ལོགས་ལ་གནས་སྟངས་གང་ལྟར་ཛ་དྲག་པོ་ཞེ་པོ་ཅིག་ཡོད་པ་རེད་བ། རྒྱུ་བ་རྒྱུ་མཚན་འདི་ད་བོད་རང་བཙན་རང་དབང་འདི་རྒྱ་མི་གཞུང་གིས་འཕྲོག་ཚར་བ། བོད་ནང་ལོགས་ལ་ད་དེང་སང་ཉེ་ཆར་རང་ལོ་བདུན་བརྒྱད་སྔོན་ལ་ད་བོད་པའི་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་བ། ཨ་ནི་བོད་པའི་ཕྲུ་གུ་ས་ཡ་མང་པོ་ལོ་4ནས་ཡར་ད་བར་བ་ཕ་མའི་ལག་པ་ནས་འཕྲོག་བྱས་ཨ་ནི་རྒྱ་མི་གི་བོར་ཌིང་སི་ཀུལ་གཞུང་གི་སློབ་གྲྭ་ནང་ལ་ད་བླུགས་ཚར་བ། ད་ག་ཅིག་བླུགས་ཀྱི་ཡོད་རེད། ད་རྒྱ་མི་གཞུང་གི་སློབ་གྲྭ་བླུགས་དུས་གོང་བུ་བོད་པའི་རྒྱ་མི་གི་སྐད་རྒྱ་མི་གི་ཡི་གེ་ཐོག་ནས་ཁོང་ཚོ་གི་སློབ་སྦྱོང་བསླབ་བྱས་ད་བོད་པའི་གི་ངོ་བོ་དེ་རྦད་རྦད་རྩ་མེད་བཏང་ཡ་གི་དེ་འདྲའི་ཅིག་རྩིས་རྒྱག་གི་ཡོད་རེད་བ། འདི་དང་ཆབས་ཅིག་ད་དགོན་པ་མང་པོ་གཏོར་བཤིག་བཏང་ཚར་རེད། ད་ང་ཚོ་གི་བོད་པའི་གི་ངོ་བོ་དང་བོད་པའི་གི་རིག་གཞུང་དང་ཅིག་ཛ་དྲག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་བ། འདི་དང་ཆབས་ཅིག་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90བགྲེས་པོ་དེ་འདྲའི་ཕེབས་པ་ཡིན་ན་ཡང་ཅིག་ང་ཚོ་བོད་རིགས་སྤུན་ཟླ་ལ་དངོས་གནས་སུམ་བརྩེ་བ་དང་ཤ་ཚ་དང་དངོས་གནས་སུམ་ཕ་མ་གི་ཕྲུ་གུ་ལ་བརྩེ་བ་ཡོད་པའི་གི་ལྷག་ག་དེ་འདྲ་ཅིག་ཁོང་གིས་གནང་གི་ཡོད་གསལ་པོ་ཞེ་པོ་ཅིག་རེད་འདུག་ཕ་མ་འདྲ་པོ་ཅིག་མ་ཡིན་ན་དངོས་གནས་སུམ་ཕྲུ་གུ་ད་ཧ་ལས་ན་ལོ་18 19 20 30བར་དུ་ལྟ་གི་ཡོད་ཀྱི་རེད། འདིའི་རྗེས་ལ་ད་སོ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 ་ཆེན་པོ་ཆགས་ནས་ད་སོ་སོ་ག་རེ་བྱེད་ན་ཡང་སོ་སོ་ད་བྱེད་བྱེད་ཡ་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ཡིན་པ་ནི་དཀོན་མཆོག་གསུམ་དགུང་ལོ་90ཕེབས་ཚར་རེད། ཨ་མདོ་ཡིན་ན་ཡང་ཅིག་ང་ཚོ་ཚང་མ་ཁོང་གིས་ད་རྒྱལ་བ་རིན་པོ་ཆེ་ང་ཚོ་ད་བོད་རིགས་སྤུན་ཟླ་ཚང་མ་ཕྲུ་གུ་ནང་བཞིན་བརྩི་གི་ཡོད་རེད་བ། ཕྲུ་གུ་ནང་བཞིན་བརྩི་དུས་གོང་བུ་ཕྲུ་གུ་ནང་བཞིན་དང་སྤུན་ཟླ་ནང་བཞིན་དང་སྤུན་ཀྱག་ནང་བཞིན་བརྩི་དུས་གོང་བུ་དངོས་གནས་སུ་ང་ཚོ་ལ་བརྩེ་བ་ཡོད་པ་གི་ཁོང་གིས་སྟོན་གི་ཡོད་རེད་བསམ་གི་འདུག་རེད་བ། དེ་སོང་ཙང་ཁོང་གིས་ཨ་མདོ་ཡིན་ན་ཡང་ད་ཕྱག་དེབ་དེ་བྲིས་ཡས་རྒྱུ་བ་རྒྱུ་མཚན་དཀའ་ལས་རྒྱག་ཡ་དེ་ང་ཚོ་བོད་རིགས་སྤུན་ཟླ་དོན་དག་བྱེད་ཀྱི་ཡོད་རེད་བ། ཨ་ནི་འདི་དང་ཆབས་ཅིག་ངེད་ཀྱིས་ཞིབ་འཇུག་བྱེད་དུས་གོང་བུ་ཁོང་གི་ཕྱག་དེབ་འདི་ད་ཕྱག་དེབ་ཞེ་ས་ནས་ཞུས་པ་ཡིན་ན་རེད་བ། ཞེ་ས་མ་ཞུས་ན་ཀློག་དེབ་ལབ་དགོས་རེད་བ། ཁོང་གི་ཀློག་དེབ་བྲིས་ཡས་འདི་བཏོན་ཡས་འདི་རེད་བ། སྤྱི་ཟླ་3པའི་ཏ་རིག་11 2025གི་དུས་ཚོད་ལ་བཏོན་ཤག་རེད་བ། ངེད་ཀྱིས་འདི་ཞིབ་འཇུག་བྱས་ཡིན། ད་གུ་གུལ་ནང་ཞིབ་འཇུག་བྱས་ཡིན། ཅེཊ་ཇི་པི་ཊི་ནང་ཞིབ་འཇུག་བྱས་ཡིན་པ། ད་ཡང་ཏ་རིག་འདི་ཧ་གོ་ཡ་དཔེ་གལ་ཆེན་པོ་བསམ་གྱི་འདུག་འདི་གི་བཏོན་ཡས་ཀྱི་དུས་ཚོད་ཅིག་ཡོད་རེད་བ། ཧ་ཅང་སྤྱི་ཟླ་3པའི་ཏ་རིག་10 ང་ཚོ་གི་གསུམ་བཅུའི་དུས་དྲན་ཆགས་བསྡད་ཡོད་རེད་བ། ད་མི་མང་རྣམ་པ་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། མར་ཆི་10གསུམ་བཅུའི་དུས་དྲན་ཉིན་མོ་ལ་ད་བོད་ནང་ལོགས་ལ་ད་སྐད་འབོད་ཆེན་པོ་ག་ག་རྒྱག་ཡོད་མེད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགོང་དག་མཚན་ནག་གི་ཐོག་ལ་ད་བོད་ནས་རྒྱ་གར་ལ་བྲོས་འགྲོ་བའི་གི་གནས་སྟངས་བློ་ཕམ་ཅིག་དེ་འདྲའི་ཆགས་ཡོད་རེད་བ། ཛ་དྲག་ཆགས་ཡོད་རེད་བ། དེ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡོད་རེད་བ། ད་དེ་ཚོ་ཧ་གོ་ཡ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡོད་རེད་བ། ད་འདི་དང་ཆབས་ཅིག་ད་རྒྱལ་བ་རིན་པོ་ཆེ་ཧང་ད་ཡ་འདི་ག་གི་སྐུ་ལས་རྒྱག་གི་ཡོད་རེད། དཀའ་ལས་རྒྱག་གི་ཡོད་རེད། ད་ང་ཚོ་བོད་རིགས་སྤུན་ཟླ་ཚོ་དངོས་གནས་གསུམ་ཅིག་བསམ་བློ་རྒྱ་ཆེན་པོ་བཏང་ཡ་ཅིག་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་ཚོ་ཧང་ད་དུས་ཚོད་ཞུ་ར་བ་ཅིག་ལྷོད་ཡངས་བྱས་ནས་བསྡད་ཡ་ད་ཅིག་སེམས་ཁྲལ་ཁྱོན་ནས་མེད་པ་ད་དེ་འདྲ་ཅིག་བསྡད་ཐུབ་བསྡད་པ་ཡིན་ན་ཅིག་ལས་རྒྱུ་འབྲས་ད་ང་ཚོ་ཏག་ཏག་ཅིག་བསྡད་ཀྱི་མི་འདུག་བསམ་གྱི་འདུག་ར་བ། དཔེར་ན་ཆ་བཞག་པ་ན་སོ་སོའི་པཱ་ལགས་ཨ་མ་ལགས་འདྲ་བོ་ཅིག་ཕ་མ་ཅིག་སྨན་ཁང་ནང་ཉར་བསྡད་ཡོད་ན་ཅིག་ཛ་དྲག་པོ་ཅིག་ན་བསྡད་ཡོད་ན་རེད་བ། ད་ནད་གཞི་ཛ་དྲག་ཅིག་ན་བསྡད་ཡོད་ན་ཨ་ནི་སོ་སོ་ད་ཅིག་ག་ལབ་དགོས་རེད། ཝེ་ཀེ་ཤན་འགྲོ་ཡ་ཧ་ཝ་ཡི་འགྲོ་ཡ་ད་ཅིག་ག་ལབ་དགོས་རེད། ཆུ་ལོག་འཆམ་འཆམ་འགྲོ་ཡ་ད་ཅིག་དགའ་དགའ་སྤྲོ་སྤྲོ་གནང་ཡ་ད་ཅིག་དེ་འདྲས་ཀྱི་གནང་ཡ་གི་ལྷོད་ཡངས་བསྡད་ཡ་གི་བསམ་བློ་དེ་འདྲ་སླེབས་ས་མ་རེད་བ། འདི་ནང་བཞིན་ང་རང་ཚོ་ཕ་མ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90བགྲེས་པོ་ལ་ཕེབས་ཡོད་རེད་རེད་བ། ད་ཁོང་ཧང་འདོད་ཡོད་ན་ཡང་སྐུ་ལས་སྐྱོན་གྱི་ཡོད་རེད། འདི་སོང་ཙང་ང་ཚོ་ཚང་མ་ལ་འགན་ལེན་དང་ལས་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ཚང་མས་ཀྱི་བསམ་བློ་རྒྱ་ཆེན་པོ་བཏང་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་རེད་བ། གང་ཡིན་ཟེར་བ་ཡིན་ན་ཧང་ད་དུས་ཚོད་ལ་ངེད་ཀྱིས་ད་ཕེ་སི་བུག་དྲ་རྒྱ་ནང་ལ་དོ་སྣང་བྱེད་དུས་གོང་མ་དངོས་གནས་གསུམ་བོད་རིགས་སྤུན་ཟླ་མང་པོ་ཅིག་ལྷོད་ཡངས་ཞེ་པོ་ཅིག་བསྡད་ཡོད་མཐོང་གི་འདུག་དངོས་གནས་གསུམ་ཅིག་ག་ལབ་དགོས་རེད། ད་ཅིག་གི་ཅིག་ཝེ་ཀེ་ཤན་ཧ་ཝ་ཡི་འགྲོ་རྒྱུ་དང་མེག་སི་ཀོ་འགྲོ་རྒྱུ་དང་ཅིག་མང་པོ་ཞེ་པོ་ཅིག་མཐོང་གི་འདུག་རེད་བ། འདི་དང་ཆབས་ཅིག་ད་བོད་རིགས་སྤུན་ཟླ་མང་པོ་ཅིག་དགའ་དགའ་སྤྲོ་སྤྲོ་བཏང་རྒྱུ་དང་སྒོར་གཞས་འཁྲབ་རྒྱུ་དང་ད་དེ་ཚོ་ཚང་མ་ཡག་པོ་རེད། ཡག་པོ་མ་རེད་ཞུ་གི་མེད་རེད་བ། ཨ་ནི་སོ་སོ་སེམས་པ་ལྷོད་ལྷོད་བསྡད་དགོས་རེད། མི་ཚེ་ཐུང་ཐུང་མ་ཞིག་ཡོད་མ་རེད། མི་ཚེ་ལབ་དེ་མི་རྟག་པ་རེད་རེད་བ། ཨིམ་པར་མ་ནེན་རེད། ནང་ཆོས་ནང་ལ་གསུངས་ཡོད་རེད། ཡིན་ན་ཡང་འདི་དང་ཆབས་ཅིག་ཡིན་གཅིག་མིན་གཅིག་ང་ཚོ་བོད་པའི་གི་རྩ་དོན། བོད་པའི་གི་རིག་གཞུང་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་གྱི་གལ་ཆེན་པོ་ནས་ཆེ་ཤོས་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བོད་པའི་གི་སྐད་བོད་པའི་གི་རིག་གཞུང་སྲུང་སྐྱོབ་བྱས་ཏེ་ཆགས་བསྡད་ཡོད་རེད། དེ་ལ་ང་ཚོ་བོད་རིགས་སྤུན་ཟླ་ཚོ་རྒྱབ་སྐྱོར་བྱེད་ཡ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡས་ཡིན། ད་འདི་དང་ཆབས་ཅིག་ད་ང་ཚོ་བོད་རིགས་སྤུན་ཟླ་ཚོ་རེད་བ། དང་པོ་དྲི་བ་འདི་ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ལུས་སྐྱོན་གྱི་ཡོད་རེད། དགུང་ལོ་90་སེམས་ན་ཡོད་རེད་བ། རྒན་ཡོལ་ཞུ་ལྷོད་ལྷོད་ཕྱིན་དེ་ན་འགྲིག་གི་ཡོད་རེད། རྒྱུ་མཚན་འདི་སྔར་དུ་ཞུས་པའི་གང་ཡིན་ཟེར་ན་བོད་ནང་ལོགས་ལ་ཧ་ད་གནས་སྟངས་ཛ་དྲག་པོ་ཅིག་ཧ་འདོད་ཅིག་ཆགས་བསྡད་ཡོད་རེད། ད་སྐྱབས་བཅོལ་ནང་ལོགས་ལ་ཡ་ད་ང་ཚོ་བོད་རིགས་སྤུན་ཟླ་ཚང་མ་ཁ་འཐོར་བསྡད་ནས་བསྡད་ཡོད་རེད་བ། ཧ་ད་དམིགས་བསལ་གྱི་ཨ་རི་ལུང་པ་ནང་ལོགས་ལ་ད་ང་ཚོ་གི་བོད་པའི་གི་སྐད་བོད་པའི་གི་རིག་གཞུང་བོད་པའི་གི་ཆོས་ད་ཚང་མ་བརླག་འགྲོ་གི་ཡོད་རེད་བ། གང་ཡིན་ཟེར་བོད་རིགས་སྤུན་ཟླ་ཚང་མ་ཁ་འཐོར་བསྡད་ཡོད་རེད་བ། རྒྱ་གར་ནང་ལོགས་འདིའི་རིག་གཞུང་བརླག་ཡ་གི་ཉེན་ཁ་ཆེན་པོ་ཞེ་དྲག་ཅིག་ཡོད་མ་རེད་བསམ་གྱི་འདུག་ཨ་རི་བརྩིས་པ་ཡིན་ན། གང་ཡིན་ཟེར་ན་རྒྱ་གར་ལུང་པ་ནང་ལོགས་བོད་པའི་གི་གཞིས་ཆགས་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ནེ་རུ་ལ་བོད་སྐྱོད་ཞུས་བྱས་བོད་རིགས་སྤུན་ཟླ་ཚང་མ་བོད་པའི་གི་གཞིས་ཆགས་ནང་རུག་རུག་བྱས་བསྡད་ཡོད་རེད་བ། རུག་རུག་བྱས་བསྡད་དུས་མགོན་པོ་ད་སོ་སོ་གྲོང་པ་ཡིན་ན་ཡང་བོད་པ་བོད་པའི་གི་སློབ་གྲྭ་ཡོད་རེད། ད་བོད་སྐད་བརླག་ཡ་དེ་ཉེན་ཁ་ཆེན་པོ་ཞེ་དྲག་ཡོད་མ་རེད་རེད་བ། འོ་འདི་ཆ་དེ་ཆ་ཟིན་ཞུ་ཡ་ཡིན་རེད་བ། ད་ང་ཚོ་ཐོག་ནས་ག་རེ་བྱེད་ཡ་ཡོད་རེད། དྲི་བ་གཉིས་པ་དེ་རེད་བ། What can we do ལབ་དགོས་རེད་བ། ཨིན་སྐད་ནས་ཞུས་པ་ཡིན་ན། ད་ཨིན་སྐད་རྒྱག་ཡ་དེ་ཡང་དེ་ལོ་གཞོན་པ་ཁ་ཤས་ཀྱིས་བོད་སྐད་ཞེ་དྲག་མ་ཤེས་ན་ཡང་ཨིན་སྐད་ནས་རྒྱུགས་ཅིག་རྒྱག་ན་བསམ་སོང་། ད་ང་ཚོ་ཐོག་ནས་ག་རེ་བྱེད་ཡོད་རེད། ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་དྲི་བ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་ག་རེ་ཟེར་ན་ཡང་ངེད་ཀྱིས་བོད་རིགས་སྤུན་ཟླ་ཁ་ཤས་ཤིག་ཐུག་དུས་མགོན་པོ་བཀའ་མོལ་གནང་དུས་མགོན་པོ། བོད་རིགས་སྤུན་ཟླ་མང་པོ་ཞིག་ག་རེ་ལབ་ཟེར་ན། ཨོ་རེད། ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་ནང་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། མི་གཞན་ལ་གནོད་མ་སྐྱེལ་ཟེར་བ། མི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་བ། ཨིན་སྐད་ནས་ཞུས་པ་ཡིན་ན། If you can't help others, don't harm them རེད་བ། མི་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་བ། དེ་འདྲ་ཞིག་ཡང་བཀའ་མོལ་གནང་མཁན་དཔེ་མང་པོ་འདུག་འདི་གལ་ཆེན་པོ་རེད་རེད་བ། འདི་བཀའ་སློབ་འདི་བོད་རིགས་སྤུན་ཟླ་གཅིག་པུ་ཅིག་མ་རེད། ད་གཙོ་བོ་འདི་ད་ཅིག་ག་ལ་བ་ད་ཅིག་མི་རིགས་གཞན་པ་འདི་ཚོ་ལ་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་ང་ཚོ་བོད་རིགས་སྤུན་ཟླ་ཡིན་པ་ཡིན་ན། ད་ཅིག་མི་གཞན་པ་ལ་ག་ལ་བ་ད་ཅིག་ཕན་མ་ཐོགས་ན་གནོད་མ་སྐྱེལ་ལ་ཅིག་འདུག་སེ་བསྡད་དེ་ཡོད་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད་བས། བསམ་བློ་ཡག་པོ་བཏང་དང་རེད་བ། བཀའ་སྒྲུབ་པས་སྒྲུབ་ཀྱི་ཡོད་ཀྱི་རེད། ཡིན་ན་ཡང་དེའི་སྔོན་འགྲོ་རེད་བ། དེ་ཅིག་བེ་སིག་འདྲ་བོ་ཅིག་རེད་བསམ་གྱི་འདུག་ད་བོད་པ་ཡིན་ན་ང་ཚོ་གི་འགན་ལེན་དང་ལས་འགན་ཧ་འདོད་ཐོལ་བ་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་ན་སྔར་དུ་ཞུས་པ་ནང་བཞིན་རེད། ད་ང་ཚོ་ཕྲུ་གུ་རྣམ་པ་ཚོ་ད་བོད་པའི་སྐད་དང་བོད་པའི་གི་རིག་གཞུང་འདི་ཚང་མ་བརླག་འགྲོ་གི་ཡོད་རེད། འདི་གི་དོན་དག་ལ་སོ་སོས་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་ཡས་འདུག་རེད་བ། འདི་བསམ་བློ་བཏང་ཧ་ཅང་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ད་འདི་དང་ཆབས་ཅིག་ད་ང་འདྲ་བོ་ཅིག་དཔེ་མཚོན་བཞག་པ་ཡིན་ན། ང་ཧ་ད་ནང་ལ་སྤུ་གུ་གཉིས་ཡོད་རེད་རེད་བ། སྤུ་གུ་གཅིག་དེ་བུ་མོ་རྒན་པ་དེ་ལོ་7་རེད། ཆུང་བ་དེ་ཟླ་བ་19་རེད་རེད་བ། ད་ལོ་སྤྱི་ཟླ་3་པ་ལ་ལོ་2་ཟིན་གྱི་ཡོད་རེད། ད་ང་རང་འདྲ་བོ་ཅིག་དཔེ་མཚོན་བཞག་པ་ཡིན་ན་ང་ག་རེ་བྱས་ཡོད་རེད་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ཧ་ད་བར་དུ་སྐུ་ལུས་སྐྱོན་པ་ནང་བཞིན་རྒྱལ་བ་རིན་པོ་ཆེར་རྒྱབ་སྐྱོར་ག་འདྲས་གནང་ཡ་ཡོད་རེད། བོད་ནང་ལ་བོད་རིགས་སྤུན་ཟླ་ལ་རྒྱབ་སྐྱོར་ག་འདྲས་གནང་ཡ་ཡོད་རེད་ཞུ་བ་ཡིན་ན། ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ནང་ལ་ག་དུས་ཡིན་ན་ཡང་སྤུ་གུ་ལ་བོད་སྐད་རང་རྒྱག་སྡོད་ཀྱི་ཡོད་བ། ད་ངའི་ལོ་2་སྔོན་ལ་ང་རང་ལས་ཀ་ཡིན་ན་ཡང་ལས་ཀ་བོད་པའི་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་གི་ཐོག་ལ་ལས་ཀ་ང་རང་འདུག་སེ་བྱས་བྱས་ལས་ཀ་དཔེ་ཉུང་རུ་བཏང་ཡོད་རེད་བ། སྔོན་མ་ཡིན་ན་ལས་ཀ་ད་མང་པོ་ར་བྱེད་ཀྱི་ཡོད། ད་ལས་ཀ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཙམ་ཞིག་འགྲོ་གི་མེད་རེད་བ། Casual position ལབ་ཀྱི་འདུག་ཨ་ནི་ཅིག་ནམ་རྒྱུན་ལས་ལས་ཀ་དཔེ་ཉུང་རུ་བཏང་ཡིན། ད་ལས་ཀ་གཡུག་པ་འདྲ་ཞིག་ཆགས་བསྡད་ཡོད། ད་དེ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་ཧ་འདོད་ཡིན་ན་ཡང་དཀའ་ལས་རྒྱག་གི་འདུག་རེད་བ། སྐུ་ལུས་སྐྱོན་གྱི་འདུག་རེད་བ། ད་ང་ཚོ་འདྲ་བོ་བྱས་པ་ན་ད་ག་རེ་བྱེད་འདུག་རེད་བ། ད་སོ་སོ་ང་རང་ཕྲུ་གུ་བུ་མོ་ལོ་7་དང་ཟླ་བ་19་གཅིག་དང་ཕྱེད་ཀ་ཟེར་བ། མོ་རང་གཉིས་ལ་བོད་སྐད་བསླབ་པའི་དང་བོད་ཡིག་བསླབ་པའི་གི་བོད་སྐད་བསླབ་པའི་ཐོག་ལ་དུས་ཚོད་སྟོན་དགོས་རེད་ད། དུས་ཚོད་སྟོན་ཡ་ལ་ངའི་སྐྱེ་དམན་ལས་ཀ་བྱེད་དེ་ང་ལས་ཀ་ཕུལ་ཊའིམ་གཉིས་ཀ་ལས་ཀ་ཕུལ་ཊའིམ་བྱེད་ཐུབ་པ་ན་སྤུ་གུ་ལ་དུས་ཚོད་སྟོན་ཡ་དཔེ་དཀའ་ལས་ཁག་པོ་རེད། སྤུ་གུ་ལ་བོད་སྐད་བསླབ་པའི་དང་བོད་ཡིག་བསླབ་པའི་བོད་པའི་རིག་གཞུང་བསླབ་པའི་ལ་དུས་ཚོད་སྟོན་དགོས་རེད་ད། དུས་ཚོད་མ་སྟོན་པ་ཡིན་ན་ཨ་ནི་ང་ཚོ་སྤུ་གུ་ལ་ད་ཅིག་བོད་སྐད་བསླབ་པའི་དང་བོད་ཡིག་བསླབ་པའི་དེ་ཧ་ཅང་གི་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཡོད་རེད་བ། ང་རང་སྐྱེ་དམན་ཡིན་ན་ཡང་དངོས་གནས་གསུམ་མོ་རང་ལ་ཡང་རྗེས་སུ་ཡི་རང་ཞུ་ཡོད། གང་ཡིན་ཟེར་ན་མོ་རང་ཉིན་བྱེད་ད་ལས་ཀ་གས་མང་ང་བྱེད་ཀྱི་ཡོད་རེད་ད་རེད་བ། ལས་ཀ་མང་ང་བྱེད་དགོས་རེད། ང་ནང་བསྡད་ཀྱི་ཡོད་རེད་བ། ཡིན་ནའི་ང་རང་ནང་ལ་ད་ཕྲུ་གུ་ལྟ་ཡ་ད་ཕྲུ་གུ་ལ་བོད་སྐད་མ་གཞི་ནང་ལ་རྒྱག་གི་མེད་རེད་བ། ད་བར་དུ་ད་ང་རང་བུ་མོ་རྒན་པ་ད་ལོ་7་ཡོད་རེད་བ། བོད་སྐད་ད་100་ནས་95་ལྷག་ཙམ་རྒྱག་གི་ཡོད་ཟེར་ནས་ཞུས་ཡིན། ད་5་མཚམས་མཚམས་ཨིན་ཇི་མོ་ཤོར་འགྲོ་གི་འདུག་ཁག་ཡོད་མ་རེད་ད། དེ་ཨ་རིའི་ཨིན་ཇི་ལུང་པ་ཆགས་བསྡད་ཡོད་རེད་བ། འོ་འདི་དུས་ཅིག་ཆགས་བསྡད་ཤག་ཟེར་ནས་ཞུས་ཡིན། ད་འདི་ང་རང་ཐོག་ནས་བྱེད་ཀྱི་ཡོད་རེད་བ། གཉིས་པ་འདི་ལ་ངས་ག་རེ་བྱེད་ཀྱི་ཡོད་ཟེར་ན་གཟའ་སྤེན་པ་ལ་རེད་བ། ངའི་བུ་མོ་བོད་ཡིག་སློབ་གྲྭ་མི་ནི་སོ་ཊ་ལ་འགྲོ་གི་ཡོད་རེད་བ། ང་དེ་ད་མི་ནི་སོ་ཊ་ལ་བསྡད་ཀྱི་ཡོད་རེད་བ། ད་ཕལ་ཆེར་ངས་འདི་སྔོན་ལ་ཞུས་ཡིན་བསམ་སོང་རེད་བ། ད་མི་ནི་སོ་ཊ་ལུང་པ་ལ་ང་རང་གཟའ་སྤེན་པ་ལ་བུ་མོ་ལོ་7གཟའ་མཇུག་སློབ་གྲྭ་བཏང་གི་ཡོད་རེད་བ། ཨ་ནི་འདི་དང་ཆབས་ཅིག་བུའི་སློབ་གྲྭ་མ་བཏང་སྔོན་ལ་མོ་ད་ཨིན་ཇིའི་སློབ་གྲྭ་མ་བཏང་སྔོན་ཞོགས་ཀས་རྟག་པར་མོ་རང་ཕྱག་འཚལ་གྱི་ཡོད་རེད། ཨ་ནི་གངས་རི་ར་བས་སྐྱོར་གྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཐུང་ཐུང་འདི་སྐྱོར་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་སྐྱོར་གྱི་ཡོད་རེད་བ། ཕྱག་གསུམ་འཚལ་གྱི་ཡོད་རེད། ཞོགས་ཀས་རྟག་པར་འཚལ་གྱི་ཡོད་རེད་བ། འོ་འདི་ཞུས་ན་བསམ་སོང་། ད་གཟའ་མཇུག་སློབ་གྲྭ་ལ་བོད་ཡིག་སློབ་གྲྭ་འགྲོ་དུས་གོང་བུ་མོ་རང་ཕ་གི་ལ་ད་ཁོར་ཡུག་ཅིག་བོད་པའི་གི་ད་སྤྱི་མཐུན་ཚོགས་པ་ལ་འགྲོ་གི་ཡོད་རེད། ད་བོད་པའི་བོད་པ་མཉམ་དུ་ད་འབྲེལ་བ་ཆགས་ཡོད་རེད། སྤྱི་ཚོགས་ཀྱི་ཁོར་ཡུག་ནང་ལ་ད་ཡང་འདུག་བྱས་ནས་སླེབས་འགྲོ་གི་ཡོད་རེད་བ། འདི་དང་ཆབས་ཅིག་ང་རང་ཕ་གི་ཡོད་པའི་དུས་ཚོད་ལ་ཨ་ནི་བོད་ཡིག་སློབ་གྲྭ་ལ་ད་བོད་པའི་དགེ་རྒན་ད་ཅིག་ནད་དགོངས་བཏང་བའི་གི་སོགས་པ་དང་ཡང་བོད་པའི་དགེ་རྒན་ཅིག་ལས་ཀ་དེ་དུས་དགེ་རྒན་བྱས་དགོངས་པ་འདྲ་བོ་ཅིག་ཞུས་པ་ཡིན་ན་ཡང་རེད། ད་དེ་དུས་ང་རང་དགེ་རྒན་གྱི་ཚབ་བྱས་ཅིག་ང་རང་སབ་སི་ཊི་ཊུཊ་ལབ་པ་དགེ་རྒན་མེད་པའི་དུས་ཚོད་ལ་ང་རང་འདུག་བྱས་ནས་དང་བླངས་ཀྱི་ཐོག་ནས་ཁོང་ཚོ་ལ་ཨ་ནི་དགེ་རྒན་འདུག་བྱས་ནས་བྱེད་ཀྱི་ཡོད་པ། ད་འདི་ང་རང་གིས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པའི་གི་ཐོག་ནས་ང་རང་དེ་འདྲས་ཅིག་གནང་གི་ཡོད་ཟེར་ནས་ཞུ་ཡ་ཡོད་རེད་བ། འདི་དང་ཆབས་ཅིག་ང་རང་ད་ལྟ་ཡུ་ཊུབ་དྲ་རྒྱ་འདི་བཟོ་ཡའི་རྒྱུ་མཚན་སྔར་དུ་ཞུས་པ་ནང་བཞིན་རེད། ཡང་ཅིག་ངེད་ཀྱི་ཡུ་ཊུབ་དྲ་རྒྱ་དེ་འདྲས་ཅིག་བཟོས་པ་ཡིན་ན་ཡང་ང་རང་འདྲ་བོ་ལོ་ཚད་འདྲ་བོ་ཅིག་ཕ་མ་ཅིག་ལྟ་བ་ཡིན་ན་ཨོ་དངོས་གནས་ཀྱི་ད་བོད་སྐད་རྒྱག་དགོས་འདུག་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་ཐོག་ལ་དཀའ་ལས་རྒྱག་དགོས་འདུག་བོད་ནང་ལ་གནས་སྟངས་ཛ་དྲག་པོ་ཐོག་ལ་ད་ནང་ལ་བོད་སྐད་རྒྱག་དགོས་འདུག་ཅིག་བྱེད་དགོས་འདུག་ལབ་ཡ་ཅིག་བསམ་བློ་ཞིག་སླེབས་ཀྱི་རེད་བ། འོ་འདི་བྱས་ནས་ང་རང་ཡུ་ཊུབ་དྲ་རྒྱ་བཟོས་ཀྱི་ཡོད་རེད་བ། འདི་དང་ཆབས་ཅིག་ང་རང་ཕེ་སི་བུག་དྲ་རྒྱ་ནང་ལ་གཟིགས་གནང་བ་ཡིན་ན། ངེད་ཀྱི་ཕེ་སི་བུག་དྲ་རྒྱ་ནང་ལོགས་ལ་ཅིག་ཕྲུ་གུ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདྲ་བླུག་གི་ཡོད། ཨ་ནི་ཕྲུ་གུ་ང་རང་བུ་མོ་བོད་སྐད་རྒྱག་རྒྱུ་དང་བོད་ཡིག་ཀློག་རྒྱུ་དང་གཟའ་མཇུག་སློབ་གྲྭ་བོད་ཡིག་སློབ་གྲྭ་འགྲོ་རྒྱུ་དེ་འདྲ་བླུག་གི་ཡོད་བ། དེ་འདྲས་ཅིག་ང་རང་གི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་ཐོག་ལ་གནང་གི་ཡོད་རེད་བ། ད་ལྷན་རྒྱས་རྣམ་པ་ཚོ་ཁྱོད་རང་ཚོ་རེད་བ་མཛུབ་གུ་བཙུགས་བྱས་རེད་བ། ང་ག་རེ་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཤག་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པ་ནང་བཞིན། ད་ང་རང་ཐོག་ནས་རྒྱལ་བ་རིན་པོ་ཆེ་ཨ་ད་དགུང་ལོ་90ཕེབས་ཤག་ཨ་འདོད་ཡོད་ན་ཡང་སྐུ་ལས་སྐྱོན་གྱི་འདུག་དཀའ་ལས་རྒྱག་གི་འདུག་ཞེ་ས་མ་ཞུ་བ་ཡིན་ན། ད་ང་འདུག་སེ་ལྷོད་ཡངས་ཅིག་བསྡད་བསྡད་ཡོད་ན་འགྲིག་མི་འདུག་རེད་བ། ང་རང་ག་རེ་བྱས་ཡོད་རེད། སོ་སོ་མཛུབ་གུ་བཙུགས་བྱས་དྲི་བ་དྲི་དགོས་རེད་བསམ་གྱི་འདུག་རེད་བ། དེ་བྱས་ཡོད་རེད། ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཨོ་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཚར་ཤག་ད་ཅིག་བྱེད་དགོས་འདུག་ལབ་ནས་འདུག་སེ་བསྡད་བསྡད་མཁན་དཔེ་མང་པོ་འདུག་སོ་སོ་གི་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་བཏང་བྱས་ཅིག་ཏན་ཏན་གྱི་བྱས་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། ང་རང་གཟའ་མཇུག་སློབ་གྲྭ་བོད་ཡིག་སློབ་གྲྭ་ལ་ད་སྤོ་སྤོ་རྨོ་རྨོ་ཞུ་དགོས་རེད་བ། སྤོ་སྤོ་རྨོ་རྨོ་དེ་འདྲ་ཕ་གི་ལ་ཕེབས་གནང་གི་འདུག་ད། སྤོ་སྤོ་དེ་ཚོ་ག་རེ་བྱེད་ཀྱི་འདུག་ཞུས་ན། སྤོ་སྤོ་གཅིག་གིས་ག་རེ་བྱེད་ཀྱི་འདུག་ཞུ་བ་ཡིན་ན། སྙིང་རྗེ་ད། ཁོ་རང་གི་གྷི་རེན་ཌི་ཀིཌ་ཟེར་བ་ཚ་པོ་ཚ་མོ་དེ་ཚོ་བོད་ཡིག་སློབ་གྲྭ་ལ་ཁོ་རང་གི་ཁྲིད་སླེབས་ཀྱི་འདུག་སྙིང་རྗེ། རའིཌ་སྤྲད་ཕ་གི་ལ་ཁྲིད། སྤོ་སྤོ་གཉིས་གསུམ་མཐོང་སོང་། ད་དངོས་གནས་གསུམ། ཡིན་ཁོ་རང་སོ་སོ་ལ་ཞུས་ཡིན། རྗེས་སུ་ཡང་ཞུས། དཔེ་ཡག་པོ་རེད། འདི་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད་ལབ་ཡིན་པ། ཨ་ནི་ཕ་གི་ལ་རྨོ་མོ་ལགས་ཞུས་རེད། རྨོ་མོ་ལགས་ཀྱི་ད་ཚ་པོ་ཕ་གི་ལ་ཕེབས་ཀྱི་ཡོད་རེད་བ། བོད་ཡིག་སློབ་གྲྭ་ཕེབས་དུས་གོང་བུ། རྨོ་མོ་ལགས་འདི་ག་དུས་ཡིན་ན་ཡང་སྙིང་རྗེ་དང་བླངས་ཐོན་གྱི་རེད་བ། གཟའ་མཇུག་སློབ་གྲྭ་དང་བླངས་ཐོན་གྱི་རེད། གཟའ་མཇུག་སློབ་གྲྭ་ག་དུས་ཡིན་ན་ཡང་དེ་ང་ཚོ་གེ་ཊི་ཡོད་རེད་བ། གེ་ཊི་གི་ལྟ་མཁན་མོ་རང་འགོ་ཁྲིད་འདྲ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་གེ་ཊི་ནས་མ་བལྟ་བ་ཡིན་ན་གེ་ཊི་ནས་སྤུ་གུ་ཚོ་མར་ཐོན་བྱས་ལམ་ཁ་དེ་འཁེལ་གྱི་ཡོད་རེད། ང་ཚོ་བོད་ཡིག་སློབ་གྲྭ་གི་ལམ་ཁ་དེ་འཁེལ་བ་ཡིན་ན་སྤུ་གུ་རྣམ་པ་ཚོ་མོ་ཊ་གིས་མནན་པའི་ཉེན་ཁ་ཡོད་རེད། ཨ་མ་ལགས་རྨོ་མོ་ལགས་དེ་འདྲས་ཅིག་དང་བླངས་ཐོན་གྱི་འདུག་རེད་བ། ད་འདི་ནང་བཞིན་གྱི་ཚང་མས་ཀྱི་དགོངས་པ་བཞེས་ནས་བྱས་ཡོད་རེད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་གཟའ་སྤེན་པ་ལྷོད་ལྷོད་བྱས་ནས་བསྡད་བསྡད་པ་ཡིན་ན་གཟའ་མཇུག་སློབ་གྲྭ་ལ་ཕེབས་ཤོག་རེད་བ། བོད་ཡིག་སློབ་གྲྭ་ལ་ཕེབས་ཤོག་དང་བླངས་ག་རེ་གནང་ཡ་འདུག་རེད་བ། སྤྱི་མཐུན་ཚོགས་པ་ལ་ཕོན་བཏང་ག་རེ་བྱེད་ཡ་འདུག་རེད་བ། ག་རེ་རོགས་རམ་གནང་དགོས་འདུག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་དངོས་གནས་གསུམ་ང་ཚོ་ཚང་མས་ཀྱི་ཧ་རུ་བ་རུ་ཅིག་བྱེད་ཐུབ་པ་ཡིན་ན་རྡོག་རྩ་གཅིག་སྒྲིལ་རེད་བ། ང་དང་ཁྱོད་དང་སྐད་ཆ་དེ་ཕར་བཞག་བྱས་རེད་བ། ཨ་ནི་དེ་བདུན་ཕྲག་གཅིག་ལ་ཐེངས་མ་གཅིག་མ་ཞིག་གནང་དགོས་མ་རེད། དང་བླངས་གནང་ཡ་འདི་རེད་བ། འདི་གནང་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཀྱི་ཡོད་རེད་བ། འོ་འདི་ཅིག་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་དང་མཉམ་དུ་ལ་ཆབས་ཅིག་ད་ལོ་གཞོན་པ་ད་ག་ལབ་དགོས་རེད། ལོ་གཞོན་པ་དེ་འདྲ་ཡོད་པ་ཡིན་ན་ཡང་། ད་དེང་སང་ཚོགས་པ་མང་པོ་ཡོད་རེད་བ། དེང་སང་དབུ་མའི་ལམ་གྱི་ཚོགས་པ་ཡོད་རེད། གཞོན་ནུ་ཚོགས་པ་ཡོད་རེད། བུད་མེད་ཚོགས་པ་ཡོད་རེད། ཨ་ནི་དེ་འདྲའི་ཚོགས་པ་མང་པོ་ཡོད་རེད། ད་འདི་ནང་ལོགས་ལ་ཡང་སོ་སོ་ཅིག་འཛུལ་བྱས་ཡང་རྒྱུན་ལས་བྱས་འདུག་ག་རེ་བྱས་འདུག་བོད་པའི་རྩ་དོན་དོན་དག་སྐོར་ལ་ཨ་ནི་ཏན་ཏན་ཅིག་རོགས་རམ་གནང་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། འོ་འདི་ང་ཚོ་དྲི་བ་བཀོད་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་དྲི་བ་བཀོད་རྒྱུ་བ་རྒྱུ་མཚན་སྔར་དུ་ཞུས་སོང་བ། ག་རེ་བྱས་ནས་ལབ་ཡ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་ཤག་ད་སོ་སོ་ང་ཨོ་ད་ང་ལོ་དངོས་གནས་བྱས་ན་སྤུ་གུ་སྐྱེས་ནས་བྱས་ནས་ཟླ་བ་གཅིག་ནས་བྱས་ནས་དགུང་ལོ་སོ་སོ་ལོ་90ཡིན་ན། དེའི་བར་ལ་ཚང་མ་ལ་ལས་འགན་དང་འགན་ལེན་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་བ་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་ཡོད་རེད་བ། ཨ་འདི་ཡིན་ནས་སྐུ་ལས་སྐྱོན་གྱི་འདུག་ཟླ་བ་གཅིག་སྤུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཕ་མས་ཀྱི་སྤུ་གུ་ལ་ཟླ་བ་གཅིག་ནས་བོད་སྐད་ཨམ་ཅོག་ནང་རྒྱབ་རྒྱབ་སྤུ་གུ་གི་ལས་འགན་དང་འགན་ལེན་ལས་ཀ་ག་རེ་ཟེར་ན་ཨམ་ཅོག་ཉན་བསྡད་ཡོད་རེད་བ། ཁོ་རང་ཡང་རྒྱལ་བ་རིན་པོ་ཆེ་བཀའ་ཅིག་སྒྲུབ་འགྲོ་གི་ཡོད་རེད་བ། ཕ་མས་སྤུ་གུ་ལ་བོད་སྐད་ཅིག་མ་བརྒྱབ་ན་ཟླ་བ་གཅིག་སྤུ་གུ་དེ་རྒྱལ་བ་རིན་པོ་ཆེའི་བཀའ་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། འདི་ཕ་མས་ཀྱི་ལག་པ་རེད་བ། སྤུ་གུ་ལབ་ཡ་ཅིག་ཡོད་རེད་བ། ཕ་མ་གི་གྲིབ་ནག་ནང་བཞིན་རེད། ཕ་མ་དེ་ག་པར་འགྲོ་ཡིན་ན་གྲིབ་ནག་དེ་མཉམ་དུ་སླེབས་བསྡད་ཀྱི་རེད་བ། དེ་ནང་བཞིན་གྱི་ཕ་མ་གིས་ག་རེ་བྱེད་པ་ཡིན་ན་ཡང་སྤུ་གུ་གི་རང་བཞིན་གྲིབ་ནག་ནང་བཞིན་མཉམ་དུ་སླེབས་བསྡད་ཀྱི་རེད་བ། ད་ལོ་དེང་སང་སྤྱི་ཚོགས་ནང་ལ་ལོ་60 70 80 90 ཕ་མ་རྣམ་པ་ཚོ་ཡོད་རེད། སྙིང་རྗེ་རེད་བ། ལོ་བགྲེས་པོ་ཡོད་རེད། ད་སྐུ་གཟུགས་མ་བདེ་བ་དང་དེ་འདྲ་ཡོད་པ་ཡིན་ན་ཁག་ཡོད་མ་རེད་རེད་བ། རྒྱལ་བ་རིན་པོ་ཆེ་ད་ཅིག་བཀའ་སྒྲུབ་པའི་ཐོག་ལ་ག་རེ་བྱེད་དགོས་ཡིན་ན་ད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། གལ་སྲིད་སོ་སོ་སྐུ་གཟུགས་གསལ་ཐང་ཡོད་པ་ཡིན་ན་ད་སོ་སོ་དྲི་བ་དྲི་དགོས་རེད། ག་རེ་བྱེད་འདུག་རེད་བ། ག་འདྲ་བྱེད་དགོས་འདུག་ད་སོ་སོ་ཅིག་ལོ་རྒན་བགྲེས་པོ་འདྲ་ཅིག་ཡིན་པ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། ད་ག་ལ་བར་ད་ཅི་སྔར་དུ་ཞུས་པ་ནང་བཞིན་རེད། ད་སོ་སོ་ལོ་60 70 དེ་འདྲ་ཡོད་པ་ཡིན་ན་དབང་པོ་ད་ཅི་ལུས་ཐང་ཐང་ཡིན་པ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། གཟའ་སྤེན་པ་ལ་གཟའ་མཇུག་སློབ་གྲྭ་ལ་དང་བླངས་ག་རེ་ཐོན་འདུག་རེད་བ། ཨ་ནི་སྤྱི་མཐུན་ཚོགས་པ་ལ་ཕོན་བཏང་བྱས་ག་རེ་ག་རེ་དང་བླངས་བྱས་རོགས་རམ་ག་རེ་གནང་དགོས་འདུག་དེ་འདྲ་ཞུ་ཡས་དེ་འདྲའི་གོ་སྐབས་བཟང་པོ་ཅིག་ཡོད་རེད་བསམ་གྱི་འདུག་སོ་སོའི་འགན་ལེན་དང་ལས་འགན་ཅིག་རེད་བསམ་གྱི་འདུག་ག་རེ་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཡོད་རེད། ཧ་འདོད་ཡོད་ནའི་སྐུ་ལས་སྐྱོན་གྱི་ཡོད་རེད་བ། འདི་འདྲའི་ཆ་དེ་ཤ་ཚ་ནས་ཞུ་ཡས་ཡིན་རེད་བ། ད་ཡང་ལོ་དགུང་ལོ་བགྲེས་པོ་དེ་ཚོ་ད་ཅིག་ལོ་60 70་ནང་ལ་ཡང་ཚ་པོ་ཚ་མོ་དེ་འདྲ་ཡོད་རེད་བ། སོ་སོའི་གྷི་རེན་ཌི་ཀིཌ་སི་ལབ་དགོས་རེད་བ། སོ་སོ་ནང་ལ་བསྡད་ཀྱི་མེད་པ་ཡིན་ན་ཡང་སོ་སོ་སྤུ་གུ་གི་སྤུ་གུ་ཚ་པོ་ཚ་མོ་ནང་ལ་རྒྱུགས་རེད་བ། ཨ་ནི་སྤུ་གུ་དེ་ཚོ་ཡང་དགའ་བོ་བྱེད་ཀྱི་རེད་རེད་བ། མཚམས་མཚམས་སྙིང་རྗེ་ཕ་མ་དང་སྤུ་གུ་དཀྱིལ་མ་ལ་ཡང་ཅིག་མ་འཆམ་པ་དང་འབྲེལ་བ་ཐག་རིང་པོ་དེ་འདྲའི་གི་ཆགས་ཡ་གི་ཡང་དེ་འདྲའི་མཚམས་མཚམས་ཆགས་སྲིད་ཀྱི་རེད་བ། ཆགས་མ་སྲིད་པ་མ་རེད། ང་ཚོ་མི་ཡིན་པ་ཙམ་གྱིས་ད་ཉོན་མོངས་སྟངས་འཛིན་དེ་ཚོ་ད་སེམས་ཁམས་ཀྱི་ཐོག་ནས་ད་ཅིག་མཚམས་མཚམས་དེ་འདྲའི་ཅིག་སླེབས་ཀྱི་འདུག་བ། དེ་འདྲའི་སླེབས་ཡ་དེ་ང་དང་ཁྱོད་དེ་ཕར་བཞག་ཅིག་རྒྱལ་བ་རིན་པོ་ཆེ་དང་པོ་བཞག་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་གྱི་སྤུ་གུ་མཉམ་དུ་ཐུག་བྱས་ཕ་མ་མཉམ་དུ་ཐུག་བྱས་ཨ་ནི་སྤུ་གུ་མཉམ་དུ་ཐུག་དུས་དགོང་པོ་ད་ཅིག་སྤུ་གུ་དེ་ཚོ་ལ་སྤུ་གུ་ཡོད་རེད་བ། ཁོང་ཚོ་ལྟ་རོགས་རོགས་པ་བྱེད་རེད་བ། ལྟ་རོགས་རོགས་པ་བྱེད་པ་ནི་ལས་ཀ་ཐོལ་བ་རེད། དེ་འདྲའི་བསམ་བློ་ལ་ཀུན་སློང་འཁྱེར་ཡོད་མ་རེད་བསམ་གྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་པའི་གི་ད་གོ་སྐབས་བཟང་པོ་ཞིག་འདུག་རེད་བ། སོ་སོ་གི་ཚ་པོ་ཚ་མོ་གྷི་རེན་ཌི་ཀིཌ་སི་དེ་ཚོ་ཐུག་བྱས་ཨ་ནི་ཆུ་ཚོད་1 ཆུ་ཚོད་2་མཉམ་དུ་སྐྱེལ་བ་ཡིན་ན་ཡང་བོད་སྐད་རྒྱབ་རེད་བ། ཨ་ནི་ཅིག་བོད་པའི་གི་ད་དེང་སང་ཡུ་ཊུབ་དྲ་རྒྱ་ནང་ལ་བོད་པའི་གི་ཨ་ཁུ་ཕག་ཕག་དང་ཤེས་རིག་གི་ཐོག་ནས་ད་ཀར་ཊུན་མང་པོ་ཞིག་འདུག་བ། དེ་འདྲའི་འདྲ་བོ་ཅིག་སྟོན་ཡ་དང་ཨ་ནི་ཅིག་གསལ་བྱེད་30་ལབ་པའི་ད་གོ་སྐབས་བཟང་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། འདི་ང་ཚོ་བྱེད་ཐུབ་ཡ་ཅིག་རེད་ཤག་འདི་རྣམ་དཔྱོད་དང་ཤེས་རབ་བེད་སྤྱོད་བཏང་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། འདི་དངོས་གནས་ཅིག་བསམ་བློ་དང་གལ་ཆེན་པོ་རེད་ཤག་སྔར་དུ་ཞུས་པ་ནང་བཞིན་རེད། ང་དང་ཁྱོད་དང་འདི་གི་སྐད་ཆ་འདི་ཕར་བཞག་ཅིག་རྒྱལ་བ་རིན་པོ་ཆེ་དང་པོ་བཞག་ཐུབ་ཡིན་ན་ཏན་ཏན་གྱི་མཉམ་དུ་མཐུན་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། ཕ་མ་དང་སྤུ་གུ་དཀྱིལ་མ་ལ་དེང་སང་ངེད་ཀྱིས་དོ་སྣང་བྱེད་དུས་དགོང་པོ་འབྲེལ་བ་དེ་དཔེ་ཐག་རིང་པོ་ཆགས་ཤག་ཁ་ནས་ཁ་མི་འདུག་སྔོན་མ་ཕ་མ་དེ་ཚོ་ཡིན་པ་ཡིན་ན་སྙིང་རྗེ། ད་ཅིག་གཅིག་ཏུ་ཨ་རི་ལུང་པ་དང་པོ་སླེབས་དུས་དགོང་པོ་ལས་ཀ་མང་པོ་བྱས་ཡོད་རེད། དཀའ་ལས་མང་པོ་རྒྱག་ཡོད་རེད། སྤུ་གུ་དེ་ཚོ་ཁག་ཡོད་མ་རེད། ཕ་མ་ཚོ་ལས་ཀ་མང་པོ་བྱེད་དུས་སྤུ་གུ་དེ་ཚོ་ཡིན་ན་ཡང་ད་སོ་སོ་རོགས་པ་མཉམ་དུ་ཁོར་ཡུག་ནང་འཁྱམས་ནས་འགྲོ་དུས་དགོང་པོ་ད་སྤུ་གུ་དང་ཕ་མ་དཀྱིལ་མ་ལ་འབྲེལ་བ་ཆགས་ཡ་དེ་ཏིས་ཐག་རིང་པོ་ཆགས་ཡོང་པ་འདྲ་བོ་ར་ཞིག་འདུག་ད་སྔར་དུ་ཞུ་བ་ནང་བཞིན་རེད་རེད་བ། ད་ང་ཚོ་དེ་འབྲེལ་བ་དེ་མཉམ་དུ་མཐུན་བྱས་ད་སྤུ་གུ་དེ་ཚོ་མཉམ་དུ་འབྲེལ་བ་ཡག་པོ་བཟོས་རེད་བ། སྤུ་གུ་དེ་ཚོ་ལ་མོག་མོག་བཟོས་ནས་མོག་མོག་སྐྱེལ་དགོས་ནས་སྐྱེལ་རེད་བ། ཨ་ནི་ག་རེ་བྱེད་དགོས་ནས་བྱེད། སྤུ་གུ་མཉམ་དུ་འབྲེལ་བ་ཡག་པོ་ཆགས་རེད་བ། འབྲེལ་བ་ཡག་པོ་ཆགས་ཚར་བའི་རྗེས་ལ་ཨ་ནི་སྤུ་གུ་དེ་ཚོ་རང་བཞིན་ཡིན་ན་ཡང་ཕ་མ་མཉམ་དུ་འབྲེལ་བ་ཡག་པོ་ཆགས། དེ་ནས་སྤུ་གུ་དེ་ཚོ་གི་ནང་ལ་ཨ་ནི་ཅིག་ཚ་པོ་ཚ་མོ་ཡོད་རེད་བ། ཁོང་ཚོ་ལ་བོད་སྐད་རྒྱབ་བོད་ཡིག་བསླབ། ཨ་ནི་ཕ་མ་དེ་ཚོ་སྤུ་གུ་དེ་ཚོ་ལ་ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཕེབས་ཡོད་རེད། ད་དངོས་གནས་གསུམ་སྤུ་གུ་ལ་བོད་སྐད་རྒྱབ་པའི་ད་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་སྤུ་གུ་ཚོ་བོད་ཡིག་སློབ་གྲྭ་ལ་བཏང་ཡ་རེད། ད་དེ་ཚོ་ཚང་མ་ཡར་མར་འབྲེལ་བ་བྱེད་དེ་གོ་སྐབས་ཡོད་རེད་བ། ཕ་མ་དང་སྤུ་གུ་དཀྱིལ་མ་འབྲེལ་བ་སྔོན་ལ་ཡག་པོ་མེད་པ་ཡིན་ན་ཐག་རིང་པོ་ཡོད་པ་ཡིན་ན་དེ་ཕ་མས་ཀྱི་སྤུ་གུ་ལ་ཨ་ནི་ཅིག་ག་ལབ་དགོས་རེད། ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ཚོ་ད་སྤུ་གུ་དེ་ཚོ་ཨམ་ཅོག་ནང་ཕར་རྩིས་སྤྲད་པ་རེད་བ། རྩིས་མ་སྤྲད་པ་ན་ཁོང་ཚོ་ཉན་གྱི་མ་རེད་རེད་བ། དེ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། ད་དྲི་བ་གསུམ་པ་དེ་ག་རེ་ཆགས་བསྡད་ཞུ་བ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། ད་ག་འདྲས་བྱེད་ཀྱིན་པའི་ལས་ཡོད་རེད་བ། གོང་དུ་ད་དེ་མཉམ་དུ་མཐུན་བསྡད་ཤག་རེད་བ། What can we do རེད་བ། ག་རེ་བྱེད་ཡ་ཡོད་རེད། ད་ག་འདྲས་བྱེད་ཡ་ཡོད་པས་ང་ད་རང་ངས་ཞུས་པ་ནང་བཞིན་རེད། ཚང་མ་ལ་ལས་འགན་དང་འགན་ལེན་ཡོད་རེད། གོ་སྐབས་ཡོད་རེད། འདི་ཏན་ཏན་ཅིག་བྱེད་ཡ་ཡོད་རེད་བསམ་གྱི་འདུག་རེད་བ། ད་དེང་སང་སྤྱི་ཚོགས་ནང་ལོགས་ལ་དངོས་གནས་གསུམ་ད་ཅིག་ག་ལབ་དགོས་རེད། དང་བླངས་དང་ཅིག་ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་དེང་སང་རོགས་པ་བྱེད་ཡ་དང་ཞབས་ཕྱི་ཞུ་མཁན་ཚོ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི་འདུག་སྤྱི་པ་ནས་རེད་བ། འདི་གྱོང་སོ་སོ་རང་ལ་རག་གི་རེད་བསམ་གྱི་འདུག་དྲང་པོ་བཤད་པ་ཡིན་ན་སྔར་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་གལ་སྲིད་སྐུ་ཚེ་རིང་པོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་དེ་བས་ཀྱི་སོ་སོ་གི་ད་ཚང་མའི་གི་སེམས་པ་ནང་ཡོད་རེད་བ། ད་དེང་སང་ཕྱིས་སུ་ད་ཨ་རི་ལུང་པ་ནས་རྒྱལ་བ་རིན་པོ་ཆེ་ས་བེད་རྒྱ་གར་ལ་རྡ་རམ་ག་ལབ་དགོས་རེད། རྡ་རམ་ས་ལ་ལ་རེད་བ། དགའ་ལྡན་ཕོ་བྲང་ལ་མཇལ་ཁ་འགྲོ་མཁན་དེང་སང་མང་པོ་བཞུགས་འདུག་བ། འདི་ག་རེ་སྟོན་གྱི་ཡོད་ཟེར་བ་ན་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་སྟོན་གྱི་ཡོད་རེད་བ། ང་ཚོ་གི་རེད་བ། ད་རྒྱལ་བ་རིན་པོ་ཆེ་བརྩེ་བ་ཡོད་པ་ནང་བཞིན་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ། རྒྱལ་བ་རིན་པོ་ཆེ་གི་གོལ་སི་ལབ་དགོས་རེད་བ། དགོངས་པ། དམིགས་ཡུལ་རེད་བ། རེ་བ། ཧོབ་ག་རེ་འདུག་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་ཐུགས་བསྐྱེད་དམ་བཅའ་གསུམ་པ། བོད་པའི་གི་སྐད། བོད་པའི་གི་ཆོས། བོད་པའི་གི་རིག་གཞུང་ཆགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ག་དུས་ཡིན་ནའི་གསུང་གི་ཡོད་རེད། འདི་ང་ཚོ་ག་རེ་བྱེད་ཡོད་རེད་ཟེར་བ་ཡིན་ན། སྤུ་གུ་ལ་སྔར་དུ་ཞུ་བ་ནང་བཞིན་རེད། ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་ཡ་རེད་བ། དཔེ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་བོད་ཡིག་བསླབ་ཡ། ཨ་ནི་ཅིག་བོད་པའི་གི་རིག་གཞུང་རེད་བ། དེ་ཚོ་ཧ་ཅང་གི་ཕྱག་འཚལ་ཡ། རྒྱལ་བ་རིན་པོ་ཆེ་སྐུ་པར་ལ་ཨ་ནི་ཅིག་ངོ་སྤྲོད་བྱེད་ཡ་རེད་བ། ད་དེང་སང་ངེད་ཀྱིས་དེ་འདྲས་ཅིག་གོ་སོང་། ད་སྤུ་གུ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་པར། སྟོན་དུས་མགོན་པོ་ཅིག་མཚན། རྒྱལ་བ་རིན་པོ་ཆེ་མཚན་མ་ཤེས་མཁན་མང་པོ་བཞུགས་ཏེ་མེད་ཡོད་པ་དེ་འདྲ་ཅིག་གོ་སོང་། དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེ་སྤྱིར་བཏང་ང་ཚོ་ཚང་མས་ཀྱི་དགོངས་པ་ཞུ་ཧ་ཅང་གལ་ཆེན་པོ་རེད་ཤག་རེད་བ། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་གསུངས་ཡོད་རེད། གསུངས་ཡོད་རེད་རེད་བ། ད་ཅིག་ང་རང་ལ་དངོས་གནས་ཀྱི་བརྩེ་བ་ཡོད་པ་ཡིན་ན། ད་ཅིག་ག་ལབ་དགོས་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་སྒྲུབ་ཡས་དེ་གལ་ཆེ་ཡ་རེད་ཟེར་བ། སྤྱིར་བཏང་གི་མ་ཎི་བགྲང་ཡ་དང་ཅིག་ཞལ་འདོན་སྐྱོར་དེ་ཚོ་གལ་ཆེན་པོ་རེད། གལ་ཆེ་ཤོས་དེ་ང་ཚོ་གི་ནང་ཆོས་ཀྱི་ཐོག་ནས་ཉམས་ལེན་བྱས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཤག་ཟེར་ནས་རྒྱལ་བ་རིན་པོ་ཆེ་ཞུས་ཡོད་རེད་བ། ཨ་ནི་འདི་དང་ཆབས་ཅིག་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་དེའི་གི་ཐོག་ལ་ད་ཅིག་ང་ཚོ་གི་ག་རེ་འདྲ་བོ་ཅིག་གནང་བ་ཡིན་ན་རེད། གཙོ་བོ་དེ་ད་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་དང་དེ་ཚོ་ལ། རྒྱལ་བ་རིན་པོ་ཆེ་དགོངས་པ་དང་བོད་སྐད་ཞུ་བའི་གི་ཐོག་ལ་ང་ཚོ་གི་རྒྱབ་སྐྱོར་བྱས་དེ་གལ་ཆེན་པོ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་དགོངས་པ་དེ་ག་རེ་ཟེར་བ་ཡིན་ན། ད་ཕྲུ་གུ་རྣམ་པ་ལོ་གཞོན་པ་ཚོ་ལ་བོད་སྐད་རྒྱབ་ཡ་དང་བོད་ཡིག་ཤེས་ཡ་དང་བོད་པའི་གི་ངོ་བོ་ཨའི་ཌེན་ཊི་ཊི་དེ་ད་ཅིག་ཏག་ཏག་འཇུས་ཐུབ་ཡ་རེད་བ། སྲུང་སྐྱོབ་བྱེད་ཐུབ་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས། དེ་འདྲ་ཅིག་བཀའ་སློབ་མང་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་ཞུས་ཡོད་རེད་བ། ད་འོང་ད་དེ་རང་ཞུ་ཡ་ཡིན། ད་ག་ལབ་དགོས་རེད། ད་ཅིག་ཚང་མ་ད་ཅིག་མཐའ་མ་དེ་ལ་ཨ་ནི་ཚང་མས་ཀྱི་བསམ་བློ་ཡག་པོ་ཅིག་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད་བ། ཉིན་རེ་ཉིན་རེ་ཡར་ལངས་ནས་ཕྱིན་ནས་དགོང་དག་མ་ཉལ་བར་དུ་རེད་བ། ཨ་ནི་ཅིག་བསམ་བློ་བཏང་རོགས་གནང་རེད་བ། ཞོགས་ཀས་ལངས་པ་དང་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ཅིག་ང་རང་ད་ཅིག་དྲན་གསོ་བླང་གི་ཡོད་བ། ང་སུ་རེད། ང་བོད་པ་རེད་རེད་བ། བོད་པ་ཡིན་པ་ཙམ་གྱིས་བོད་རང་བཙན་རང་དབང་དེ་ཨ་ནི་རྒྱ་མིའི་གཞུང་གིས་འཕྲོག་ཤག་ད་བོད་ནང་སློབ་གྲྭ་བརྒྱ་ཕྲག་མང་པོ་སྒོ་བརྒྱབ་ཚར་ཤག་བོད་པའི་ཕྲུ་གུ་ས་ཡ་མང་པོ་རྒྱ་མིའི་གཞུང་གི་སློབ་གྲྭ་ནང་བླུགས་ཚར་ཤག་ད་ང་དེ་རིང་ནས་བྱས་ནས་ཞོགས་ཀས་ནས་བྱས་ང་སྤུ་གུ་ལ་བོད་སྐད་རྒྱག་གི་ལ་ང་རང་དྲན་གསོ་བླང་གི་ཡོད། དེའི་རྗེས་ལ་དགོང་དག་མ་ཉལ་སྔོན་ལ་ང་རང་སྐར་མ་7་སྒོམ་རྒྱག་གི་ཡོད། ནམ་རྒྱུན་སྒོམ་རྒྱག་ཡའི་ནང་ལོགས་ལ་ཡང་སྐར་མ་1་2་དྲན་གསོ་བླང་གི་ཡོད། ཨོ་ད་དེ་རིང་ཞོགས་ཀས་ནས་བྱས་ནས་དགོང་དག་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་ག་རེ་ག་རེ་བསྒྲུབས་ཤག་རེད་བ། སྤུ་གུ་ལ་བོད་སྐད་རྒྱག་འདོད་རྒྱག་མི་འདོད་ག་རེ་བྱེད་ཤག་རེད་བ། སྤུ་གུ་ལ་བོད་ཡིག་བསླབ་འདོད་བསླབ་མི་འདོད་རེད་བ། སྤུ་གུ་མཉམ་དུ་རྩེད་མོ་རྩེ་གི་རྩེ་གི་ཨ་ནི་བོད་སྐད་རྒྱག་འདོད་རྒྱག་མི་འདོད། ཨིན་ཇི་ག་ཚོད་ཤོར་ཤག་རེད་བ། སྤུ་གུ་གིས་ཨིན་ཇི་ག་ཚོད་རྒྱག་ཤག་འདི་ང་ཚོ་ང་རང་དགོང་དག་རྟག་པར་མ་ཉལ་སྔོན་ལ་ཨ་ནི་དེ་དཔྱད་པ་བྱེད་ཀྱི་ཡོད། སྒོམ་འདི་མཉམ་དུ་བྱེད་ཀྱི་ཡོད་རེད་བ། ཨ་ནི་འོ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཟེར་ནས་ཞུ་ཡ་ཡིན་རེད་བ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ད་སྔར་དུ་ཞུ་བ་ནང་བཞིན་ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དེ་རྒྱལ་བ་རིན་པོ་ཆེ་གི་ཕྱག་དེབ་རེད་བ། ཞེ་ས་ཞུ་བ་ཡིན་ན་ཕལ་ཆེར་དེ་ཡིན་པ་འདྲ། དེ་མེད་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྒྲུང་དེབ་དེ་ཡིན་གཅིག་མིན་གཅིག་ཕ་མ་རྣམ་པ་ཚོ་བྱུང་བ་ཡིན་ན་ཕྲུ་གུ་ལ་རྔན་པ་ཉོས་ནས་སྤྲད་རོགས་གནང་། ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་དེ་དང་ཆབས་ཅིག་སྒྲུང་དེབ་དེ་ནང་ལོགས་ལ་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་བོད་ནང་ལོགས་ལ་དཀའ་ངལ་ག་འདྲ་བྱུང་ཡོད་མེད། ཨ་ནི་དཀའ་ངལ་དེ་ཚོ་སྤུ་གུ་ལོ་གཞོན་པ་ཚོ་ཤེས་ཡ་དཔེ་གལ་ཆེན་པོ་བསམ་གྱི་འདུག་བོད་ནང་ལོགས་དཀའ་ངལ་ག་ཚོད་ཆེན་པོ་བྱུང་ཡོད་ཀྱི་ཧ་གོ་བ་ཡིན་ན། སྤུ་གུ་རྣམ་པ་ཚོ་ཨ་ནི་བོད་པའི་གི་རིག་གཞུང་དང་བོད་པའི་གི་རྩ་དོན་དང་དོན་དག་གི་ཐོག་ལ་ཅིག་ག་ལབ་དགོས་རེད། དོ་སྣང་མང་རུ་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། འདི་དང་ཆབས་ཅིག་སྔར་དུ་ཞུ་བ་ནང་བཞིན་རེད། ཨ་རི་ལུང་པ་དམིགས་བསལ་གྱི་དངོས་གནས་ཀྱི་བྲེལ་བ་ཚ་བོ་རེད་རེད་བ། བྲེལ་བ་ཚ་བོ་ཡིན་པ་ནང་བཞིན། ཡིན་ན་ཡང་སོ་སོ་གི་ད་ཅིག་ག་ལབ་དགོས་རེད། ད་ཅིག་མི་ཚེ་བྲེལ་བ་ག་ཚོད་ཡིན་ན་ཡང་ཅིག་མི་ཚེ་ནང་ལ་ད་འཆར་གཞི་ག་འདྲ་ཅིག་ཡོད་པ་ཡིན་ན། དང་པོ་དེ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་བོད་ནང་ལ་ཡོད་བོད་པའི་གནས་སྟངས་འདི་དང་པོ་བཞག་དགོས་རེད་བསམ་གྱི་འདུག་ང་ཚོ་བོད་པའི་གི་འདི་ལབ་སྲོལ་ཅིག་འདུག་བ། ཚོང་མ་རྒྱག་སྔོན་ལ་རྩིས་རྒྱབ་ལབ་ཀྱི་འདུག་བ། ཚོང་མ་རྒྱག་སྔོན་ལ་རྩིས་རྒྱབ་པ་ནང་བཞིན་རྩིས་མ་རྒྱག་སྔོན་ལ་བོད་པའི་གི་རྩིས་མ་རྒྱག་སྔོན་ལ་བོད་པའི་གི་རིག་གཞུང་དང་པོ་བཞག་དགོས་རེད་བསམ་གྱི་འདུག་རེད་བ། ཡང་མིན་ན་རྩིས་ཀྱི་མཉམ་དུ་ལ་བོད་པའི་གི་རིག་གཞུང་འདི་རྩིས་རྒྱག་དགོས་རེད་བསམ་གྱི་འདུག་རེད་བ། དཔེར་ན་ཆ་བཞག་ན་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་མོ་ཊ་གསར་པ་ཉོ་ཡ་ཡིན་ན་རེད། ཁང་པ་གསར་པ་ཉོ་ཡ་ཡིན་ན་རེད། ཨ་ནི་ཅིག་ལས་ཀ་གསར་པ་བྱེད་ཡ་ཡིན་ན་རེད། ད་ང་སྔར་དུ་ཞུ་བ་ནང་བཞིན་ཟླ་ཉིན་ལོ་གཉིས་སྔོན་ང་ལས་ཀ་འདི་དཔེ་ཉུང་དུ་བཏང་ཡིན་པ། གཙོ་བོ་འདི་རྒྱུ་བ་རྒྱུ་མཚན་ག་རེ་ཟེར་བ་ན། ཨ་ནི་སྤུ་གུ་མཉམ་དུ་དུས་ཚོད་བཏོན་ཡ། དུས་ཚོད་བཏོན་པ་ཡིན་ན་སྤུ་གུ་ལ་བོད་སྐད་བསླབ་ཡ། བོད་ཡིག་བསླབ་ཡ། རྩེད་མོ་རྩེ་དུས་བོད་སྐད་རྒྱབ་ཡ། འདི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་འདི་རང་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་འདི་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མགྱོགས་པོ་ཞུ་བའི་གི་རེ་བ་དང་སྨོན་ལམ་ཡོད། ལྷན་རྒྱས་རྣམ་པ་ཚོ་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ཅིག་དོན་དག་ཡོད་པ་དང་ཨ་ནི་ཅིག་རྒྱུ་བ་རྒྱུ་མཚན་འདྲ་བོ་ཅིག་ཡག་པོ་འདྲ་ཞིག་མཐོང་བ་ཡིན་ན་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གནང་རོགས། ཨ་ནི་ཤེར་བྱེད་པ་ཡིན་ན་ཡང་ཅིག་ང་རང་ཞུ་སྐད་གྲགས་ཆེན་པོ་བྱས་དེ་འདྲའི་ཁེ་པོ་ཅིག་མེད་ཞུ་ཡ་ཡིན་རོགས། ཨ་ནི་གཙོ་བོ་དེ་ད་ངེད་ཀྱི་བརྙན་ཐུང་དེ་ནས་ཡང་ཅིག་གཞན་པ་ཅིག་ཉན་པ་ཡིན་ན་ཡང་ཅིག་ཨོ་སོ་སོ་སེམས་པ་ནང་ཀླད་པ་ནང་ལ་ཨོ་དངོས་གནས་སོམས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཚར་ཤག་ཕེབས་ཚར་ཤག་རོ། ཨ་ནི་རྒྱལ་བ་རིན་པོ་ཆེ་དེ་ཆ་ཨ་ད་སྒྲུང་དེབ་རོ། Voice for Voiceless དེ་འདྲ་ཅིག་བྲིས་ཤག་ཨ་ནི་བྱམས་པ་གིས་ད་ཡུ་ཊུབ་ནང་ལ་དངོས་གནས་ཀྱི་འབྲེལ་བ་དེ་ངེད་ཀྱིས་ཤེར་བྱས་པ་ཡིན་ན་མི་གཞན་པ་ལ་ཕན་ཐོགས་ས་རེད། ཨ་ནི་སྤུ་གུ་ལ་བོད་སྐད་རྒྱབ་ཡ་ད་དེ་འདྲ་ཅིག་ད་ཕན་ཐོགས་པའི་གི་ང་རང་གི་དེ་འདྲ་ཅིག་རེ་བ་ར་བྱས་པ། གལ་སྲིད་ངེད་ཀྱི་བརྙན་ཐུང་འདི་ཡང་ཅིག་སྐད་ཆ་བཤད་རྒྱུ་ཅིག་ཏག་ཏག་ཅིག་མ་བདེ་བ་དང་ཨ་ནི་ཅིག་ཆོ་མི་དགོས་བཞག་པ་མཐོང་བ་ཡིན་ན་ཡང་འདུག་བྱས་ནས་བཞག་རོགས་གནང་ཟེར་ནས་ཞུ་ཡས་ཡིན། ལགས་སོ། བཀའ་དྲིན་ཆེ།